བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཟེར། དེ་ནས་དེ་རིང་གནས་གྲོགས་བུ་མོ་ཞིག་གི་ལས་དབང་ཞེས་པ་གཏམ་རྒྱུད་ཞིག་ཁྱེད་རྣམ་པ་ཐམས་ཅད་ཀྱི་སྤྱན་ལམ་དུ་བོད་རང་གི་སྐད་དང་ཡི་གེ་ལམ་ནས་འབུལ་རྩིས་ཡོད། དེ་ནས་དེ་འདྲ་ཡིན་དུས་གནས་གྲོགས་བུ་མོ་དེ་གི་ཕ་ཡུལ་ལྟ་བུ་ལ་མཚོན་སོང་པ་ཡིན་ན་མཚོ་སྔོན་པོ་སོགས་ཀྱི་སོག་པོ་དང་ཐག་མི་རིང་བ་གི་དེ་ནས་འབྲོག་ཁྱིམ་ཞིག་གི་བུ་མོ་རེད་འདུག་དེ་ནས་མོ་རང་འདྲ་ཡིན་ན་དེ་ནས་ཆུང་ཆུང་དུས་ནས་དེ་མ་ཞིག་གིས་གསོས་ནས་ལག་ཆགས་འོང་པའི་བུ་མོ་ཞིག་རེད་འདུག་མོ་རང་གི་ཕ་རྒན་ལྟ་བུ་ལ་མཚོན་སོང་པ་ཡིན་ན། ད་མོ་རང་གི་དྲན་པའི་ཡིད་ངོ་ལ་ཡོད་པའི་སྐབས་སུ་ནི་དེ་ནས་ཕ་རྒན་དེ་མི་འདུག་ཟེར། སྡེ་བ་གི་ག་འདྲ་ཞིག་གི་འདུག་ཟེར་ན། ཁྱེད་རང་གི་མ་དང་ཕ་རྣམ་པ་གཉིས་པོ་དེ་གཉིས་ནི། ད་སྔ་མོ་ཞིག་ནས་དེ་ནས་ཁོང་གཉིས་ད་བཟའ་འཐོར་བརྒྱབ། ཕ་གྱེས་བྲལ་ཟེར་ན་འདྲ་ཁ་ཁ་བས་སོང་འདུག་རེད་ཟེར། ཕ་རྒན་དེ་ན་འདི་ནས་ཐག་རིང་ས་ཞིག་གི་དེ་ནས་ད་གྲོང་སྡེ་ཞིག་ལ་ཡོད་རེད། ཕ་རྒན་དེ་འདྲ་ཡིན་ན། རྒྱལ་ཁབ་ཀྱི་ཆེད་ལ་ཟླ་ཕོགས་ཅུང་ཙམ་ཟ་རྒྱུ་ཡོད་པ། རྒྱལ་ཁབ་ཀྱི་ལས་ཀ་ལ་ནི་འགྲོ་མི་དགོས་པ། ད་དེ་འདྲ་ཞིག་ཡོད་རེད་ཟེར་མོ་བཤད་གི་འདུག་ཟེར། དེ་གང་ལྟར་ད་ཁོང་ཚོའི་ཁྱིམ་ཚང་ལ་ནི་མོ་ཡི་མ་རྒན་དང་མོ་ཡི་སྤུན་ཨ་མ་དང་མོ་རྣམ་པ་གསུམ་འདྲ་བོ་ཞིག་ད་མོའི་དྲན་པའི་དུས་སུ་དེ་འདྲ་འདུག་ཟེར། དེ་ནས་ཕྱིས་སུ་དེ་ནས་ད་ཕ་རྒན་མེད་ཡོང་དུས། དེ་ནས་མ་རྒན་དེ་ག་ཅིག་ཕོ་ངན་ཁྲི་ས་མོ་ངན། མོ་ངན་ཁྲི་ས་ཕོ་ངན་ཟེར་ལས་འདྲ་ར་གི་སྐྱིད་སྡུག་སྐྱ་ཡ་འདྲ་ར་གི་ད་མ་ཤེས་གླེང་དགོས་ཟེར། མོ་གི་ཕ་ཡ་འདྲ་བོ་ཞིག་དེ་ནས་དེ་འདྲ་བས་འོང་དུས་ཕྱིས་སུ་དེ་ཁོ་གཉིས་ལ་ཡང་མོ་གི་ནུ་མོ་བུ་མོ་གཅིག་ད་རྒྱུ་མཚན་དེ་ན་སྐྱེས་ཡོང་ས་རེད། དེ་ཡིན་དུས་མོ་གི་སྤུན་ཨ་མ་ཁྱེད་ཡ་དང་མོ་དང་མ་རྒན། སྤུན་ཨ་མ་ཁྱོད་ང་དང་དེ་ནས་ཕ་ཡ་དེ་རྣམ་པ་ལྔ་གི་གྲུབ་པ་ཁྱིམ་ཚང་ཟིག་ཡིན་ས་རེད། དེ་འདྲ་ཡིན་འོང་དུས་དེ་ནས་ད་མོའི་སྤུན་ཨ་མ་ཁྱེད་ཡ་དང་མོ་གཉིས་ལ་ནི་དེ་ནས་ཕ་ཡ་དེ་གི་ཅི་ནམ་རྒྱུན་ད་ལྟ་སྟངས་བཟང་པོ་མེད་པ་འདྲ་བོ་ཞིག་ཁོ་གི་ཞི་མོ་དང་བུ་མོ་དང་ན་ཁོང་གཉིས་ཀྱི་བར་ད་ཁྱད་པར་ཆེ་ཆེན་པོ་སྲིད་དེ་དང་འདྲ་ར་དེ་འདྲ་ཡོད་རེད། དེ་མ་རྒན་འདྲ་ཡིན་ན་ཡང་ཅིག་ད་འདི་ཕ་ཡ་དེ་གི་ཀ་ཟེར་ན་ཀ་ཁ་ཟེར་ན་ཁ་འདི་གི་དཀར་གཏོང་ཤ་འདྲ་བོ་ཞིག་ཟིན་འདུག་ན། དེ་ནས་ཁོང་གཉིས་ལ་ཡང་ལྟ་སྟངས་ཅུང་ཙམ་ཞིག་བཟང་པོ་མེད་པ་འདྲ་བོ་དེ་འདྲ་ཞིག་ཆགས་འདུག་ཟེར། དེ་ཡིན་དུས་ཅིག་ད་ཁྱིམ་ནང་གི་འདུག་དགོས་ན་ཅིག་ད་སྐྱིད་པོ་མེད་པ་འདྲ་བོ། དེ་འགྲོ་དགོས་ན་ཡང་ཁྱེད་འགྲོ་འགྲོ་ས་མེད་པོ། ད་དེ་རིང་འདྲ་གི་ངན་ལ་དེ་ནས་མི་ཚེ་ད་མི་ལོ་ཅིག་དྲུག་བདུན་རེ་གི་ལན་རིང་ལ། དེ་ནས་ལུག་གི་རྫི་བོ་བས་སོང་ནས་ཟེར། ལུག་གི་རྫི་བོ་བས་འགྲོ་འདུག་པའི་སྐབས་སུ་ཁོང་གི་ཡུལ་ཚོ་བཙུགས་པ། ཡུལ་མི་ཁྱིམ་མཚེས་གཅིག་པ། དེ་ནས་ཡང་སྡེ་ཤོག་ཁོང་གི་གཅིག་པ་མ་ཡིན་ན་ཡང་ནན་མ་ནན་གི་སྡེ་ཤོག་ད་དེ་འདྲ་བས་ཡོང་དུས་རི་རྫི་ལ་སྐབས་འགའ་རེ་ན་ཅིག་མི་མང་པོ་རྫི་རོགས་ཡོད་བསྡད་པ། སྐབས་འགའ་རེ་ན་ཅིག་མོ་ཁེར་རེ་ཁེར་རྐྱང་དུ་འགྲོ་དགོས་པ། ད་དེ་འདྲ་ཞིག་གི་དེ་ནས་མི་ཚེ་མང་པོ་ཞིག་ལ་དགའ་ལ་སྡུག་པ་གི་དེ་འཚོ་བ་དེ་ཉིད། ང་ལ་སྐྱོ་བའི་འཚོ་བ་མང་པོ་ཞིག་རོལ་ནས་དེ་ནས་མི་ཚེ་དེ་ཉིད་དེ་འདྲ་བའི་སྟེང་ནས་སོང་པ་ཡིན་ཟེར་བཤད་གི་འདུག་དེ་འདྲ་གི་རྫི་བོ་དེ་ནང་ཚན་ནས་ཀྱང་མོ་རང་གི་ཅིག་ས་རོགས་བླ་མ་བརྒྱ་འོང་ན་སེམས་གཏིང་གི་བླ་མ་གཅིག་ཟེར་ལས་འདྲ་རྫི་རོགས་བརྒྱ་འོང་ན་ཡང་སེམས་གཏིང་གི་དེ་རྫི་རོགས་རོགས་པ་བུ་གཅིག་འོང་ཟེར་བཤད་གི་འདུག་དེ་བུ་དེ་འདྲ་ཡིན་ན་ཅིག་ནམ་རྒྱུན་གཤིས་ཀ་བཟང་པོ་ཅིག་ཁ་སྐད་ཆ་བཤད་འོང་དུས་ཡ་ཅིག་ཡ་རབས་ཀྱི་སྐད་ཆ་བཤད་འདུག་མི་འདྲ། ད་དེ་འདྲ་ཞིག་ཡིན་རེད། ཁོང་གིས་བསྟན་དེ་ནས་ད་གྲོང་ཚོ་གཅིག་པ་མ་རེད། དེར་ཡར་ནས་མར་ནས་ཐག་ཅུང་ཙམ་ཡོད་པ་གི་གྲོང་ཚོ་གཅིག་གི་བུ་རེད་ཟེར་བཤད་གི་འདུག་ད་དེ་དང་ཁོང་གཉིས་ཕལ་ཆེར་ཅིག་ད་རི་ཁ་ལ་ཡར་མར་མཉམ་དུ་ལ་འགྲོ། ཁོ་ག་མོ་ག་ནི་ད་ལོག་འདི་ཡོང་རྒྱུ་འདྲ། མོ་ག་ཁོ་ལོག་ག་ནི་ད་དེ་གི་སོགས་སུ་འགྲོ་རྒྱུ། ད་དེ་འདྲ་བའི་གདོང་ཡར་ནས་ནི་མོའི་ལོག་འཚོ་ནི་སུ་ནས་ནི་ཁོ་གི་ལོག་འཚོ། དེ་གི་གདོང་ཁ་ལ་ཁོང་གཉིས་མཉམ་དུ་ལ་འདུག་ནས། ད་ཁོང་གཉིས་ཀྱི་སྐད་ཆ་བཤད་རྒྱུ་ལ་ཅིག་དགའ་ན་མཉམ་དགའ་སྡུག་ན་མཉམ་སྡུག་ཨོ་ཅིག་མ་འོངས་པ་ནི་ཁྱོད་མ་ཟ་ན་ངས་མི་ཟ། ཁྱོད་མ་སོང་ན་ང་ཡང་མི་འགྲོ། ད་དེ་འདྲ་ཟེར་གི་ཅིག་སྐྱིད་སྡུག་གི་མཉམ་འཁོར་བའི་ཅ་ཡ་སྡུག་རོགས་རེ་བའི་ཙོ་ནི་ནམ་རྒྱུན་ཁོང་གཉིས་ཀྱི་སྐད་ཆ་ད་དེ་འདྲ་བཤད་ཅིག་སྐད་ཆ་གི་ཨོ་ཚིག་དེ་ན་འདན་ཁོང་རྡོ་ས་མི་འདྲ་བའི་འདང་འདི་ནམ་རྒྱུན་ཁོང་གཉིས་དེ་འདྲ་བའི་འགྲོ་ལན་ཞིག་དེ་ཉིན་ཤས་ཉི་མ་ཤས་ལ་དེ་ནས་མོ་ཁ་རེ་དེ་འདྲ་གི་རི་དོང་ནས་ལོག་དེ་བས་སོང་དུས། ཁོང་སེང་གི་སྦ་ད་སྦྲ་ནག་ཕབ་འདུག་དེ་ལ་སྦྲ་ནག་དེ་ཐག་མི་རིང་ས་ནས་རྐྱང་མ་གཉིས་མཐོང་འདུག་རྐྱང་མ་དེ་གཉིས་ཀྱིས་ད་ཁོང་ཚོ་ཁྱིམ་ནང་ལ་འབུངས་འདུག་ཟེར། དེ་ནས་བུད་འོང་དུས་མོ་གི་ཕ་ཡ་དེ་དང་ནི་དེ་ནས་མོའི་མ་རྒན་རྣམ་པ་གཉིས་པོ་དེ་གཉིས་སྒོ་ས་ལ་བུད་ནས་རྐྱང་མ་རྣམ་པ་གཉིས་པོ་དེ་གཉིས་ཀྱིས་དེ་ནས་རྟ་ཁ་འདྲ་ལེན། དེ་ནས་ད་དེ་འདྲ་བའི་ནང་ཡར་ཁྲིད་དེ་ཟེར། ནང་ནས་ཁྲིད་ན་ཆུ་ཚོད་གཅིག་གཉིས་ཙམ་བསྡད། དེ་ནས་དེ་རྐྱང་མ་དེ་གཉིས་ཤ་དེ་རེད་ད་རེ་ཡར་འོང་ས་ནས་མཐོ་ལ་བབས་དེ་ཟེར། དེ་དེ་དགོང་མོ་མོ་དགོང་མོ་ད་ལོག་ལྷས་རྒྱ་ལི་དུས་ཚོད་འདྲ་བོ་ཐོག་ཏུ་སི་ལོག་དེ་བས་སོང་། དེ་འདྲ་བས་མི་པི་ཡང་མི་ཆེ་ཡ་ལ་ད་དེ་རིང་ང་སྐད་ལ། དེ་འདྲ་གི་འགྲུལ་པ་སི་ཅག་མི་གཉིས་མཐོང་དུས། སུ་རེད་ཟེར་ན་དེ་ནི་ད་མ་རྒན་དེ་གི་དེ་སྙིང་པོ་རོལ་ལི་རེད་ཡ། ང་གཉིས་ཀྱི་ཨ་ཞང་རོལ་ལི་རེད་ཡ། མི་དེ་གི་སར་ད་ཡུལ་བ་ཡུལ་རོང་ཁོ་ག་ཤ་རོལ་ལི་རེད། དེ་ལ་རྩུབ་ཏུ་ད་དེ་ནི་དེ་རོགས་པ་མ་རེད། ད་དེ་གཉིས་རྩུབ་དུས་སི་སྐད་ཆ་དེ་འདྲ་བཤད་དགོས་ཟེར་ཏེ། དེ་དགོང་མ་འདྲ་ན་ཁྱེད་མ་རྒན་དེ་འདྲ་ན་མི་བསྟན་ན་ཁྱེད་རྣམ་འགྱུར་བཟང་པོ་འདྲ། ད་མ་དགའ་མ་སྐྱིད་རྫོང་ནང་མ་འདྲ་སྔར་ལས་ཀྱི་ཡག་ཟེར་འདྲ་ད་དེ་འདྲ་རེད་འདུག་ཟེར། དེ་ནས་དེ་འདྲ་རེད་འོང་དུས་རོ་ལ། དེ་ནས་མོས་ཁྱེད་ན་འདྲ་དྲན་སྐད་ཆ་ད་དེ་འདྲ་བཤད་དེ་དགོང་མོ་དེ་ནས་ཁྱེད་མ་རྒན་ལ་སྐད་ཆ་ཁྱེད་མ་དྲིས། ད་དེ་འདྲ་བའི་ཉིན་དེ་ལ་ཡིན་ཟེར། སོ་ནའི་མོ་ན་སྔ་འདྲ་ར་ལ་མ་རྒན་དེ་ག་སྐད་ཆ་བཤད། ད་བུ་མོ་ཁྱོད་དེ་རིང་ཨ་ཞང་བཙུགས་འོང་ལ་རེད། ཨ་ཞང་གི་ཁྱོད་འདྲ་ན་དེ་ནས་ཡུལ་ཧ་ནས་མི་ཤེས་ལ་ད་མནའ་མ་ལ་འགྲོ་དགོས་གི་འདུག་ཟེར། མནའ་མ་ལ་འགྲོ་ས་དེ་འདྲ་ན་ཧ་ཅང་གི་དེ་ཡག་པོ། དེ་ནས་བུ་སྤུན་གསུམ་དེ་ནས་ནི་བུ་སྤུན་ཁྱེད་ཡ་དེ་ད་ཁྱོད་གི་མི་ཚེ་སྐྱ་ཡ་འདྲ་བོ་ཞིག་རེད་འདུག་དེ་འདྲ་ཡིན་དུས་ཁྱེད་བསྡད་ཡག་པོ་ཨ་ཞང་གི་ཁྱོད་བསམ་ནས་དེ་ནས་ད་དེ་འདྲ་གི་ཁྱེད་བཀོད་སྒྲིག་འཐེན། དེ་ནས་མོ་འདྲ་ན་ད་དྲིན་ཆེན་གི་མ་ལོ་རེད། ཁྱེད་ཁྱོད་ཀྱི་འཇིག་རྟེན་འདི་གི་སྟེང་ལ། ད་དེ་ལ་ཕ་མ་གཉིས་ཀ་རྫོགས་ལ་ལས་དེ་དེ་ཕ་ཟེར་ན་མོ་མ་ཟེར་ན་མོ། དེ་རང་གི་དྲིན་ཆེན་མ་རྒན་རེད། མོ་བ་ན་སེམས་བསམ་པ་ཁྱོད་སྟེང་ལ་མི་དགའ་ཁྱེད་སུ་ལ་དགའ། དེ་འདྲ་བས་རེད། དེ་ནས་བུ་མོ་རྫོགས་རྒྱུ་དེ་ད་ཁྱེད་གནས་ཕྲ་མོ་ལ་འགྲོ་དགོས་རྒྱུ་དེ་བུ་མོ་རང་རང་གི་ལས་ཀྱི་བཀོད་པ་རེད་མ་གཏོགས་གི། ཁྱོད་ཁེ་རེ་གི་སྟེང་ལ་ཁྱེད་དེ་འདྲ་ཚེ་འོང་དོ་མ་རེད། དེ་ནས་ཁྱིམ་ནང་ལ་འདུག་དགོས་ས་ལ་མ་རེད། ཁྱིམ་ནང་ལ་བསྡད་བཞག་ན་མོ་གི། ད་ཡག་པོ་མ་སྐྱིད་པ་མ་རེད། ཁྱོད་ཁྱོད་ཐོན་ལ་མ་རེད། ཁྱོད་བ་ཤི་ལ་རེད། དེ་འདྲ་བས་ནི་ཁྱོད་གནས་ལ་འགྲོ་དགོས་ལེ་རེད་ཟེར་ན་མོ་ལ་ད་དེ་འདྲ་གི་སྐད་ཆ་རེ་བཤད་དགོས་ཟེར། ད་བཤད་འོང་དུས། དེ་ནས་བུ་མོ་འདི་གི་ཨ་ཞང་ཡོང་བ་གི་གོ་རིམ་དོན་དག་དུང་དཀར་པོ་ཆེ་ཐམས་ཅད་ད་བུ་མོ་དེ་ན་མ་རྒན་དེས། འོ་མགོ་ར་རྩ་ནས་བཟུང་ནས་ད་ན་ཚ་ལ་ལོག་ཟིན་པ་རེད། དེ་ལོག་འོང་དུས་བུ་མོ་མོ་རང་གི་སེམས་ནང་ལ་ནི། ཨོ་ཁྱེད་སྐད་ཅིག་གི་ཁྱེད་བསམ་ཡུལ་ལས་འདས་པའི་ཁྱེད་ཐོག་དམར་པོ་འདྲ་བ་མགོ་ལ་ལྷུང་སོང་པ་གི་དེ་ནས་ཚོར་བ་སྡུག་བསྔལ་ད་དེ་འདྲ་ཞིག་དཔག་ཏུ་མེད་པ་ཞིག་མོ་རང་ལ་སྐྱེས་སོང་ཟེར། ཡིན་ན་ཡང་ཁྱེད་དེ་འདྲ་གི་ཚོར་བ་དེ་སྡུག་བསྔལ་གྱི་ཀློང་ནས་མ་རྒན་དེ་ལ་ཡང་ཀྱང་ཨ་ལ་ལིང་ཀ་ལ་ཡ་ག་ཡ་མ་བཟོད་པར་དེ་སྔར་བཞིན་དེ་ནས་ད་ལོག་གི་རྫི་བོ་དེ་དེ་ནས་སྐྱུག་སོང་པ་ཡིན་ས་རེད། ལོག་ལོག་ཏུ་གཙོ་བོ་ལ་སྐྱུག་སོང་པ་ག་དེ་ནས་ལམ་བར་འདྲ་ན་ཡིན་ནས་ཀྱང་ད་སེམས་ནང་ལ་ཧ་ཅང་གི་ཚོར་འདུ་དྲན་རྒྱུ་འབུས་པོ་མང་པོ་ཞིག་གི་ད་རེད་དེ་ཟེར། དེ་ནས་ཀྱང་མིག་ཆུ་དང་སེམས་ནང་གི་དེ་ནས་སྡུག་བསྔལ་དང་དེ་ནས་ཁ་ཡི་ནང་གི་ཧོན་སྒྲ་དང་ཀློང་དུ་དེ་ནས་ལོག་གི་རྫ་རྫ་ནས་དེ་ནས་བུད་སོང་པ་ཡིན་ཟེར། ཡིན་ན་ཡང་ད་ཀྱི་དེ་ནས་ནི་དྲན་ཚོར་ཆེ་ཡ་དྲན་ཚོར་དགོས་པ་བསམ་མི་འགྲོ་རེད། ད་དེ་ནི་སྔར་མོ་དང་ཅི་འགྲོགས་འདྲིས་བསམ་པ་ད་ཁྱོད་མ་འཛོམས་ན་ང་མི་འཛོམས། ཁྱོད་མ་ཟོས་ན་ངས་མི་ཟ། རྫོགས་འདུག་སོགས་ཀྱི། དེ་ནས་བུ་ཕྲུག་དེ་ལ་ད་ག་རེ་འདྲ་བའི་སྐད་ཆ་རེ་བཤད་དགོས་དེ་གོ། དེ་ལ་ག་རེ་འདྲ་བའི་འཐོག་དགོས་དེ་གོ། ད་གང་ལྟར་ཡང་མོ་ནང་ན་དེ་ནས་མོ་གི་དེ་ནས་ད་ཁར་གྱི་ལས་དང་དབང་རང་རེད། མ་རྒན་གི་དེ་ནས་བཀའ་བཙན་དྲག་ཨ་ཞང་གི་དེ་ནས་བཙན་གནོན། མག་པ་གི་བསམ་ནན། ད་ག་ནས་མཚོན་ན་ཡང་མོ་ནི་མི་གཞན་དག་གི་མི་ཡོད་ལ་ད་མ་སོང་རང་སོང་འདྲ་བོ་ཞིག་ཆགས་འདུག་ལེ། དེ་ཡོད་རེད། ད་དེ་འདྲ་གི་བརྒྱུད་རིམ་གི་སྐད་ཆ་གནས་ལུགས། སྤྱི་ཚོགས་ཀྱི་སྐད་ཆ་དེ་བུ་དེ་ལ་ག་འདྲ་བཤད་དགོས་དེ་འདྲ་དྲན་དེ་ནི་སེམས་ནང་ནས་ད་འབད་དེ་འདྲ་ཅི་དྲན་དེ་སྲིད། སོང་འདོད་པ་ཡིན། ད་སྔར་བུ་དང་ཁོང་གཉིས་ཀྱི་དེ་ནི་ད་ནམ་རྒྱུན་གྱི་ཅི་འདུག་ས་གི་ས་ནས་ད་དེ་འདྲ་གི་ས་སོགས་ལ་ལོག་དེ་ནས་བུད་སོང་པ་ཡིན། དེ་བུ་དེ་ནི་གང་ཡང་རིག་རྒྱུ་མི་འདུག་སྲིད། དེ་ཉིན་མོ་རིག་རྒྱུ་མ་ཟད་ཀྱི་ཉི་མ་གསུམ་བཞི་དེ་ཡར་སྔོན་ལ་ཁོང་གཉིས་ཐུག་མ་ཐུབ་སྲིད། ད་དེ་འདྲ་བས་དེ་ནས་ལོག་འཚོ་སྐྱོང་ཟེར་བསྡད་དུས་དེ་ནས་དུས་ཚོད་མི་འགོར་བ་ཙམ་གྱིས་དེ་ནས་རྐྱང་མ་ཞིག་མོའི་སར་ཐོན་འདུག་ཟེར། རྐྱང་མ་དེ་མོའི་སུ་ཡིན་དྲན་ཏེ་བལྟས་པ་ཡིན་ཏེ། དེ་ནི་དེ་སྔར་གྱི་དེ་མོ་འགྲོགས་འདྲིས་ཆེས་ཟབ་པོ་གི་བུ་དེ་དང་། ཨོ་གྲོང་སྡེ་གཅིག་པ་གི་དེ་ནས་བུ་ཅིག་རེད་འདུག་ཟེར་ཏེ། ཁྱོད་ཅི་ཡིན་ཟེར་དྲིས་པ་ལ་ཁོ་ནི་ཟོག་ཡ་བསམ་ར་ཁ་སང་བོར་ཏེ་དེ་རྩར་ཉོག་འགྲོ་འདུག་ཡོད། ཁྱོད་ཀྱི་ཅི་མ་ར་ཡ་ཟེར་ཡ། ཨ་མོས་ཅི་ར་ཡི་མ་ཐིག་ཟེར། དེ་གི་ཤོག་ད་དེ་ནས་སྔར་མོའི་འགྲོགས་འདྲིས་ཟབ་པོ་གི་ད་བུ་དེ་གི་དེ་ག་ནོ་ལེ་ད་ན་ཤང་གི་ལོག་འདི་མི་ད་ནོ་ཟེར་ལ། ཨ་དེ་ལོག་འདི་ལ་མ་རེད། དེ་སེ་འདྲ་ཡིན་ན། ད་ཁོང་གི་རོ་བ་ཐམས་ཅད་རྒྱུན་འཕངས་ལ་རེད། ད་ནི་ད་ལོ་དེ་འདྲ་གི་དེ་ཁ་ལྔ་དྲུག་རེད། ས་ཆ་གཞན་རེད་ལ་དེ་ནི་རོ་བ་འགན་འགྲོ་དགོས་ལ་རེད། དེ་གི་རོ་བ་ཀན་ནི་ར་ཀ་ནི་ཉི་མ་གསུམ་སུ་རེད་སོང་ནི་ད་ཟླ་བ་གསུམ་ཞིག་མ་རེད་པ་ཚོ་འོང་ལ་མ་རེད་ཟེར། མོ་དེ་འདྲ་སྐད་ཆ་ཞིག་བཤད་དགོས་ཟེར། དེ་ནི་ད་མོ་ལ་ན་ནི་ཁྱི་བདག་གི་ཁོ་ཁོ་ཁ་ལ་ཐལ་ལ་གི་རྫ་ཧོ་ར་ཁུར་རྒྱུ་རེད་ལས་འདྲ་ར་གི། ད་སེམས་ནང་དཀའ་ཁག་རྒྱ་ཆེན་པོ་ཞིག་འཕྲད་དེ་དེ་ནས་ད་འདྲ་གི་སེམས་མ་ མི་ཁྱི་དེ་ནི་དེ་ནས་ཧོན་ར་གི་ལོག་ནས་ལོག་ཚོགས་ཀྱང་ཟེར་ནས་དེ་དགོང་མོ་དགོང་མོ་དེ་ནས་ཁྱིམ་ནང་ལ་སོང་པ་ཡིན་ཟེར། ཁྱིམ་ནང་ལ་སོང་བའི་སྐབས་སུ་དེ་ནས་སྔར་གྱི་དེ་ནས་ད་མ་རྒན་གི་རྒད་པོ་ཁོ་མོ་གི་ཕ་ཡུལ་དེ་ག་ཡང་དེ་དགོང་མོ་ལ་བུ་མོ་ཁྱོད་ཟོ་ཁྱོད་འཐུང་ཁྱོད་འདུག་ཚོ་ཆེ་སོ་ཀ་ཀ་ངོ་འཛུམ་འཛུམ་ར་ཟེར་བའི་སྐད་ཆ་བཤད་ར་དེ་ན་ཀྱེ་ཁོ་ལ་ག་འདྲ་ཡང་ག་འདྲ་མེད་མོད། ང་ནི་ཆ་རྒྱུས་ཡོད་པ་རེད། དེ་འདྲ་སྐྱེས་པ་ལ་མོ་ལ་དེ་དགོང་མོ་རྣམ་པ་གསར་པ་གི་དེ་དགའ་སྣང་ཚོར་སྣང་སྐྱེ་ཡ་མི་འདུག་ཟེར། དེ་ནས་ཕ་རྒན་དེ་གི་ད་དེ་སི་ཕ་ཡ་དེ་གི་སྐད་ཆ་བཤད། ད་འཇིག་རྟེན་འདིའི་སྟེང་ལ་ཁྱེད་ཀྱི་ཚོགས་སྟེང་ལ་ཁ་བསམ་པ་ཞིག་དཀར་དགོས་ན། ཁྱོད་ཀྱི་ཨ་ཞང་དང་ཁྱོད་ཀྱི་མ་དང་ཁོ་སུ་རེད། དེ་ནས་ཁོང་གསུམ་གི་ད་ཐ་ཐད་གི་འདྲ་རེ་སྐྱེས་དེ་འདྲ་བས་ལ་དེ་ཡ་ཁྱོད་ཀྱི་བྱས་ད་ཡག་པོ་རུ་ཨེ་ཡོང་བསམ། ཁྱོད་ཀྱི་ཆེད་དུ་ཨེ་དེ་འདྲ་བས་ཁྱོད་ད་དེ་འདྲ་གི་བསྡད་དེ་མནའ་མ་ལ་འགྲོ་དགོས་ལེ་རེད། སོ་དེ་ནས་སློབ་གསོ་མང་པོ་རྒྱག་སྐད་ཆ་དེ་འདྲ་བཤད་རེ་ཟེར་མོ་ད། ཨ་ལེ་ལིང་ཀ་ལ་ཡ་ལིང་ཅན་མ་བཟོད། དེ་ནས་མོ་ཉལ་བསྡད་པ་ཡིན་ཟེར། དེ་ནས་དེ་འདྲ་བརྒྱུད་རིམ་ཁྲོད་ནས་དེ་ནས་ཉི་མ་གཉིས་གསུམ་ར་རེད་དུས་ཟེར། དེ་ནས་མོ་ལ་ཁྱེད་ད་ཉིན་ཉིན་ལ་ཟེར། དེ་ལ་གཉིད་ད་དེ་འདྲ་གང་ཡང་ཁྱེད་འགྲོ་གི་མི་འདུག་ཟེར། ཡ་ཡིན་ན་ཁྱེད་སེམས་ནང་ལ་ཧ་ཅང་གི་ཚོར་བ་སྡུག་པོ་ད་ཁྱེད་ཅི་འདྲ་རེད་ཐུག་བསམ་རྒྱུ་རེད་མ་གཏོགས་གི་ཁྱེད་བསམ་མནོ་རུ་གཏོང་དང་དགོས་རྒྱུ་རེད། དེ་ནས་ཁྱེད་ཁ་རེ་གྲགས་ན་ཁྱེད། ད་ངས་ཁྱོད་བི་དུ་གོ་ཐེའོ་བསམ་དོན་རྫོགས་ཀྱི་མ་གཏོགས་གི་དེ་ནས་དེ་མིན་གི་སྐད་ཆ་རྒྱ་ཆེན་པོ་མོལ་གང་ཡང་བཤད་ཀྱི་མི་འདུག་ཟེར། ཉིན་ཤས་ལ་དེ་འདྲ་བ་ལོག་ཚུལ་སོང་དེ་ནས་ཟེར། དེ་ནས་ད་ལྕང་མ་གཉིས་འཐུང་དགོས་ན་ཁོང་སེང་རྡ་ས་ལ་སོང་དུས་ཟེར། དེ་ནས་མོ་དེ་དགོང་མོ་ས་རུ་སོང་པ་ཡིན་ཟེར། ད་མོའི་ཨ་ཞང་དང་མོའི་ད་མོ་འགྲོ་ས་རྒད་པོ་ཡིན་ས་ཕ་རྒན་ཡིན་ས་འོ་ཟེར། རྒད་པོ་སྐྱ་ར་ར་ར་དེ་ར་འོ་ར་གཉིས་རྩུབ་དུས་ཟེར། དེ་རྩུབ་འོང་དུས་དེ་དགོང་མོ་དགོང་མོ་དོར་ཟེར། ད་ཨ་ཞང་དེ་ག་ད་ཁྱོད། ཁོ་ས་བའི་གི་ཐིག་འདོག་ར་ད་ས་ཐག་རིང་པོ་ནས་ཀྱི་ས། སྤྲིན་དཀར་པོ་ར་ཐུག་ལ་ལན་ས་ནག་པོ་ར་འདོང་གི་ཡོང་དགོས་ཀྱི་གི་རྒྱུ་མཚན་དེ་ཆི་ཟེར་ན། ད་བུ་མོ་ཁྱོད་ཀྱི་དོན་དག་ཡིན། ཁྱོད་ར་ཁྱེད་ད་མ་འོངས་པ་ནས་ཀྱི་སྡུག་པོ་རེད་མ་སོང་ན་ཡག་པོ་རེ་རེད་སོང་ན། དྲིན་ཁོ་གི་དེ་སྔ་ཕན་ཆུང་འདན་རྒྱབ་བསམ་བློ་བཏང་ལ་ཡིན། དེ་ནས་ཏོག་ཏག་དེ་དྲག་ས་རེད། ཁོས་ཀྱང་ལོ་ཐོག་མ་རེད། ད་རོགས་བི་རི་བདེ་ད་རོགས་རོགས་དེ་དེ་སང་ཆོག་མནའ་མ་ལ་འགྲོ་དགོས་ལེ་རེད། དེ་ཟེར་ན་ཁྱིམ་ཚང་དེ་སེང་གི་ན་ཆ་རྐྱེན་ཡིན་ན་ཆ་རྐྱེན་བཟང་པོ། ད་ཡི་གེ་ཁྱིམ་ཚང་མི་དགོས་ན་ཁྱིམ་ཚང་བཟང་པོ་འདྲ་དེ་འདྲ་བཤད་ཡིན། དེ་ནས་ད་རོགས་བི་དེ་དེ་ནས་ཁྱོད་ཨ་ཞང་ཁོ་བ་ཐག་ཉེ་ས་རོགས་ལེ་རེད། ད་རོགས་བི་དེ་ད་མི་ནང་ས་འགྲོ་རྒྱུ་ན་ད་ཁོས་དེ་དྲག་སེ་མི་ད་དྲན། དེ་ནས་མདོར་ན་ཁོས་ཐག་བཅད། ཐད་གི་གཏམ་ད་སྐར་མ་བཟང་ང་ཡག་ལེ་རེ་གི་དུས་ལ་ས་ཉིན་ནང་ནས་བཙལ་ལ་ཉིན་བཙལ་ལ་འུ་ཐི་ཡ། དེ་དེ་ཉིན་མོ་ཁྱོད་འགྲོ་དགོས་ལེ་རེད། དེ་ནས་ཁྱོད་གི་དེ་འགྲོ་མི་འགྲོ་ས་མི་རུ་རྫོགས་འོང་ལེ་ཡ་མ་རེད། དེ་རྫོགས་མ་ཡོང་ཟེར་ན་མོ་ལ་སྐད་ཆ་དེ་འདྲ་བཤད་དེ་ཟེར། ཨ་མོ་གི་ཟེར་ཨ་ཞང་ཚེ་རེ་ལོ་100་ད་མོ་ནི་ལོ་རེ་ནམ་ཙ་ལོ་16་17་ཙམ་མ་མ་རེད། དེ་དེ་སྔ་བས་ན་དེ་འདྲ་གི་ཆེ་ད་རྫི་བོ་འདྲ་རེད་མ་གཏོགས་གི་དེ་ནས་ཁྱེད་འཁོར་བ་བཟུང་ལས་གི་དེ་འདྲ་གི་ཆ་རྐྱེན། ལས་ཀ་དེ་འདྲ་གི་མོར་ཉམས་མྱོང་རྒྱུས་ལོན་བ་ཆེ་བ་ལ་མ་རེད། དེ་རོགས་བི་རེད་ད་མོ་ད་རུང་ལོ་4་5་རེ་བཅུ་རོགས་ཅིག་ལོ་20་ཙམ་ས་ཡོང་དུས་ནས་དེ་ནས་ཨ་རྒན་ཁྱོད་གི་ཆི་ཟེར་ན་དོ། ཨོ་ཅི་ཁོ། ཀ་ནི་ཤ་པགས་པ་ལ་ཀ་ནི་ཐིག་ན་ན་ར་ར་ཨ་རྒན་ཁྱོད་ཆི་ཟེར་ན་དེ་ཁ་ལ་ཉུང་མོ་གི། དེ་མ་རེད་པ་དེ་ལ་མོ་བཅུ་རོགས་ཅིག་དེ་མི་མ་རྒན་ལ་ར་རོགས་པ་བི་ཨ་རྒན་ནི་རྫི་བོ་འདྲ་གི་ར་ལོག་འགྲོ་རྒྱུ། དེ་གི་རོགས་རོགས་པ་འདྲ་ག་བི། ད་མོ་ལོ་དེ་རོགས་ཅིག་ལོ་གཉིས་གསུམ་ལ་བཅུ་རོགས་ཅིག་ཟེར་ན་ཡང་། ཨ་ཞང་གི་ད་ཁོས་ཡག་པོ་ཟེར་རུ་ཡག་པོ་བི་གོ་ལེ་རེད་ཁྱོ་བ། དེ་ནས་ཁོས་ཐབས་བྱས་ཚར་ལེ་རེད། ཁོག་སེང་འཛོལ་ན་འཛོལ་སོང་ན་ཁོག་སེང་གི་དེ་ནས་ཁྱིམ་མཚེས་ཁྱིམ་གྱི་ཁ་ཡ་དེ་ཚུར་སྤྲད་དགོས་རྒྱུ་དེ། དེ་ནས་ཁོག་འཛོལ་སོང་ན་ཁོའི་ཁྱིམ་གཞིས་དང་ཁྱོ་གི་མ་རྒན་གྱི་ཁྱིམ་གཞིས་ཁ་ཁ་ཁོལ་ཕར་སྤྲད་དགོས་རྒྱུ་གི་དེ་འདྲ་གི་ཆེ་འབའ་རི་གབ་རྒྱ་རྒྱ་ཆེན་པོ་རེད་པས། ཐབས་ཀྱི་ཐབས་སྡོམ་ནི་བཙུགས་འདུག་རེད་མ་གཏོགས་གི་ཁྱོ་གི་ཆུ་འདོན་འདུག་གང་ཡིན། སྐྱོབ་སྐྱོབ་ལས་དོན་འཇོག་ལ་མ་རེད། དེ་ནས་ཁྱོ་ཡག་པོ་བཟོ་རེ་ཅན་ག་གི་ངོ་དཀར་དཀར་སོང་འཛུམ་འཛུམ་བའི་འདམ་ལ་སོ་བའི་ཐིང་འདམ་རེ་ན་འགྲོ་ལས་དགའ་ལི་རེད་མ་གཏོགས་གི། དེ་ནས་ཁོ་ག་ཁྱོ་ལ་རྒྱ་ཡེ་གདུང་ཡེ་བའི་འདམ་དེ་ནས་ཁྱོ་ངོ་ཧར་ངོ་ཧར་ད་འགྲོ་དགོས་ན་དགའ་པོ་ལི་མ་རེད། ཟེར་ནས་དེ་ནས་མོ་ལ་ད་འདྲ་ག་ཅན་བཏང་སྟེང་ད་འདྲ་ཅིག་བཏང་སྟེང་ད་འདྲ་བཤད་དེ་ཟེར། བུ་མོ་སོ་ས་ར་ཡོང་ནས། ད་ཞག་པོ་གཉིས་པོ་གི་དུས་ཚོད་འདྲ་བོ་ཞིག་རེད། དེ་ནས་ཨ་ཞང་དེ་ནས་བུ་མོ་སོ་ས་ལ་ཡོང་ནས་བུ་མོ་གནས་ལ་འགྲོ་དགོས་ཚོར། སོང་ན་ཕན་ཐོགས་ཡོད་ཚོར། མ་སོང་ན་ཕམ་ཁ་དང་གྱོང་གུད་ཡོད་ཚོར། ཨ་ཞང་ལ་ཡ་ལན་སི་མོ་རང་ཚོ་སྐད་ཆ་མང་པོ་ཞིག་བཤད་ནས་ཟུར་ཉིན་མོ་འདི་ནང་སྐྱ་རེངས་སྐྱ་མཐའ་སི་ཉི་མ་གསར་གྱི་རོ་ལ་ཕོག་དུས་ཚོད་འདི་ལ་དེ་ནི་ཨ་ཞང་གི་རྟ་ལ་སྒ་སྲབ་སྤྲད། ཨོ་ཉམ་ཆུང་བ་བུ་མོ་དེ་མི་འདུག་མི་སྣང་བཞིན་དུ། གཟི་ཆུང་ཁྲ་ཡིས་ཁུར་བ་ནང་ལྟར་རྒད་པོ་སྐྱ་རགས་ཀྱི་སྔུན་ནས་ཁྲིད། བཙན་པོ་ཨ་ཞང་གི་རྒྱབ་ནས་དེད་ནས་ཡུལ་པ་སོགས་སུ་དེ་མནའ་མ་ལ་ བཙན་གྱིས་ཁྲིད་སོང་ས་རེད། བཙན་གྱིས་ཁྲིད་སོང་དུས་དེ་ནས་ལམ་བར་ད་ཉི་མ་གཅིག་གཉིས་ག་རེ་ཐོག་ན་དེ་ཐོག་ཟིན་པ་སྲིད་སུ་དེ་ནས་ཉིན་མཚན་གི་ཟས་སུ་འགྲོ་འདྲི་ར་ལ། གང་ལྟར་ཡང་ད་བསྡད་ར་གི་གོ་ས་རུ་བཅུག་དུས་སི་བསྡད་དེ་འདྲ་ཡིན་ན་དེ་ཉིན་མི་མང་མང་པོ་ཞིག་འདུག་འཁྱམ་ནས་ཡིན་ན་མི་རིགས་འདི་ལས་སྒོ་སུ་འདྲ་ཡིན་ན་མི་མང་པོ་ཡོད་པ། ད་འདི་འདྲ་མི་མང་གི་འདུ་འཛོམས་ཆེན་པོ་བ་ས་ར་གི་སྒོ་ཁ་ལ་བཅུག་དུས་སི་བཅུག་ནས་ཀྱི་མི་མང་པོ་དེ་ཚོ་ལ་ལ་གི་མོ་གི་རྟ་ཁ་ལེན་དུ་བསམ་ནས། ལ་ལ་གི་མོ་གི་གདོང་ལ་ལྟ་བསམ། ལ་ལ་གི་མོ་ལ་ཁྱེད་འཚམས་འདྲི་གི་ད་སྐད་ཆ་དྲི་དུ་བསམ་ནས་ད་དེ་འདྲ་བཟོས་དེ་ནས། གང་ལྟར་ཡང་མོ་ཡར་ཁྱམས་ལ་ཁྲིད། ཁྱམས་ལ་ཁྲིད་ཟིན་པ་གི་སྲིད་སུ་ཡང་ཅིག་གདན་ཞིག་གི་ཁ་ལ་མོ་བཞག་དེ་གི་ཟུར་དུ་ན་བུ་ཞིག་བཞག་མི་མང་པོ་གི་དེ་ནས་ད་ཟ་མ་འདྲ་ཟོས་སྐད་ཆ་འདྲ་བཤད་དེ་འདྲ་བས་དེ་ཟིན། དེ་བུ་དེ་འདྲ་ཡིན་ན་ད་མོ་གི་བཟའ་སྐྱེ་ཡ་སྡུག་རོ་ཨེ་ཚོ་བ་ས་རེད། མོ་གི་ཅིག་ཁ་ངོ་ལ་གདོང་ལ་ཅིག་ལྟ་དྲིན་ལས་གི་ལྟ་འདོད་ལ་ཧ་ཅིག་གི་འདུན་པ་དེ་རེ་བ་ཆེ་རོ། དེ་ཡིན་ན་ཡང་ཉམ་ཆུང་བ་དེ་ན། དེ་སྔ་མི་ཚོགས་ཀྱི་བར་ལ་འགྲོ་མ་མྱོང་བ་གི་འབྲོག་མོ་དཀྱུས་མ་ཞིག་ཡིན་པས་ད་ཕོག་མ་ཐེ་སི། དེ་དེ་འདྲ་བའི་གདན་ཡོང་དུ་སྔོན་དེ་ནས་ད་ཡར་རྒྱུག་མར་རྒྱུག་ཁྱོད་ཚོ་གི་མ་ཤེས་ངས་ཤེས། ད་གྲུ་བཞི་གི་སྒོ་མོ་ང་ལ་ཁ་སེ་རྒྱུག་ཟེར་བཞིན་དུ་མོ་མ་རྒན་ལ་ཡར་རྒྱུག་མར་རྒྱུག་བའི་འདུག་རོ། ད་དེ་ཁོག་སང་གི་རྗེས་མ་བཏང་བ་རེད། ཁོང་གི་ཁོག་སང་གི་མ་རྒན་རེད་འདུག་ཟེར། དེ་འདྲ་བས་དེ་ནས་སྒོ་མོ་ལ་ཐའོ་ཉེ་ཡོང་དུས་སྒོ་མོ་ལ་དེ་ནས་མི་ཚོགས་ཕལ་ཆེ་བ་དེ་ནས་རང་རང་གི་སྡོད་གནས་སོགས་སུ་རང་བཅུག་སྟེ། དེ་སྒོ་མོ་ར་ནི་ད་ཁོག་ཏུ་བཟའ་ཚང་རེད་མ་གཏོགས་གི་དེ་ནས་མི་ཆེན་པོ་ཆ་ལྷག་མ་ཐེ་སི། ད་དེ་འདྲ་བས་བསྡད་ཡོང་དུས་དེ་ནས་དེ་སྒོ་མོ་ར་ན་དེ་ཉིན་རྒྱུ་ལ་ཐོག་དེ་སི་དེ་ཉིན་ལ་ཐོག་འོང་དུས། མོ་འདྲ་པ་འདྲ་དེ་གཉིས་འདྲ་ཡིན་ན་དེ་ནས་ཐོག་ཁ་ཁ་ན་ཁ་ཆུང་ཆུང་ཆུང་རེད། ད་དེ་ཁ་ལ་གཉིད་དོ་སྒོ་རོ་སི། མོ་ནི་དེ་སྔོན་ཡོང་འདྲ་ནི་ད་འབྲོག་པ་ནས་ནི་སྦྲ་དང་གུར་དེ་ཚོ་གི་ནང་ནས་མ་གཏོགས་གང་ཁང་པ་དེ་ཚོ་གི་ནང་ནས་འདུག་མྱོང་མ་རེད། རྒྱུ་མཚན་དེ་ཡིན་ས་ན་ཁ་ཐོག་ལ་ཡར་འཛེག་དགོས་དུས་སྐས་ཁ་ནས་འཛེག་དགོས་རོ། ཤིང་སྐས་ཕྲ་ཕྲ་རེ་ཁ་ནས་འཛེག་དགོས་རོ། དེ་ཁ་ནས་འཛེག་མ་ཤེས་མོར་དཀའ་ལས་དཀོན་པ་ཆེན་པོ་ཞིག་ར་ཡི་སོང་སི། གང་ལྟར་ཡང་ཁ་ཐོག་ལ་ཡར་ཐོན་ཏེ་དེ་སྒོ་མོ་བུ་དེ་དང་ལྷན་དུ་བསྡད། མོས་ཀྱི་ལ་ད་བཟོ་གི་ལང་ཚོ་ཟེར་ན་འདྲ་མཛེས་པ་གི་ད་ལང་ཚོ་དང་པོ་འདྲ་དེ་དེ་སྒོ་མོ་བུ་དེ་ལ་རྒྱན་ཟེར་ན་འདྲ་བུ་དེ་གི་འཕྲོག་དེ་འདྲ་བས་དེ་དེ་མོ་ལ་གནོན་ཤུགས་ཆེན་པོ་རེ་འདུག་ཟེར། གང་ལྟར་ཡང་མོ་སྔར་གྱི་དེ་ནས་སྐྱིད་སྡུག་མཉམ་ཁུར། དགའ་སྐྱོ་མཉམ་རོལ། ད་དེ་འདྲ་སྲིད་བཟང་འདི་གི་རྫོ་རོགས་བུ་དེ་ལ་ལང་ཚོ་ལུས་ཀྱི་ལང་ཚོ་དང་པོ་དེ་དེ་ལ་གཞན་བསམ་ལས་ཀྱི་མོ་རང་གི་སེམས་ཀྱི་འདུན་པ་དེ་རེ་བ་དེ་འདྲ་ཡོད་དེ་དེ་ལས་ཡིད་ས་མ་སྙེད། མ་བསམ་ས་ནས་ངོ་མི་ཤེས་ས། གང་ཡིན་རང་ཉིད་མི་དགའ་ས། གི་དེ་ནས་རྒྱུས་མེད་གི་མི་ཤེས་གི་དེ་ནས་འཕྲོག་ལེན་དེ་བསམ་མོ་རང་ལ་སེམས་ལ་ཧ་ཅང་གི་དེ་ནས་མྱོང་ཚོར་དང་སེམས་ལ་སྡུག་བསྔལ་ཆེན་པོ་བདག་དེ་གང་ལྟར་ཡང་མོ་ལ་ཟ་ཐབས་ཆུ་མི་འདུག་ཟེར། སུ་ནས་མོ་ན་སྔ་མོ་ཡར་ལེན། མོ་རང་འདྲ་ན་ཅིག་སྒོ་ཡོད་སུ་ནས་ལས་ཀ་འདྲ་ལས། ཡར་འགྲོ་མར་འགྲོ་བས་ལན་དུ་ཡུལ་པའི་ལས་ཀ་དང་འབྲོག་པའི་ལས་ཀ་གཉིས་ནི་ཕལ་ཆེ་བ་དེ་ཁ་ཁ་རེད་འདུག་ལས་ཀ་འགའ་རེ་ནི་མོ་གི་ལས་ཤེས་གི་མི་འདུག་ཟེར། དེ་འདྲ་བས་ད་ཉི་མ་འགའ་རེ་སོང་བ་ས་རེད། དེ་ནས་དེ་དུས་མཚམས་དེ་འདྲ་ཡིན་ན་སྐྱ་འཁོར་བ་ལ་ལས་ཀ་ལ་ཟད་འགྲོ་རྒྱུ་མཐའ་ཆེ་བོ་དེ་དེ་ནས་ནས་ཡ་ཁྱིམ་ཚང་དེ་འདྲ་ཡིན་ན། ད་ཉན་གི་མ་མཚན་གི་ཆ་འདྲ་བས་ནི་དེ་འདྲ་བའི་ལས་ཀ་ལས་འདུག་དགོས་ས་ལས་ཀ་ཧ་ཅང་གི་ལས་དགོས་ས་གི་དེ་ཁྱམས་ཤིག་རེད་འདུག་ཟེར། མོ་འདྲ་ནི་ཁྱམས་ལ་སྐྱོར་ཁོ་སྐད། ཕ་མ་བུ་རྒྱུད་དེ་ཚོ་སྒོ་ཁ་ལ་འགྲོ་ནས་ལས་ཀ་ལས་དེ་འདྲ་བའི་རོ་མོ་གི་ཁྱིམ་ནང་གི་ལས་ཀ་དང་ད་ཟ་མ་ཟ་རྒྱུ་འདྲ། ཁྱིམ་ནང་གི་ལས་ཀ་ཚང་མ་གཙང་སྦྲ་འདྲ་མོས་ལས། དེ་ནས་རྗེས་སུ་བར་གསེང་ཡོད་པའི་སྐབས་སུ་སྒོ་སོ་ལ་འགྲོ་དུས་ཁོང་གིས་དང་ཐར། ཉེ་ས་འདྲ་བོ་ཞིག་དུད་ཁྱིམ་ཞིག་འདུག་དུད་ཁྱིམ་དེ་ལ་ཡིན་ན་ད་ཅི། མ་རྒན། རྒན་མོ་ལོ་60 70་ཙམ་ས་རེད། དེ་སྒོ་ཁ་ཕུ་ན་ཉི་མ་འདི་འདུག་རོ། དེ་ས་ལ་འགྲོ་མོ་གི་སྐད་ཆ་ཞིག་དེ་འདྲ་བའི་ལན་དེ་མ་རྒན་དེ་འདྲ་ན་ཨོ་བུ་མོ། ཁྱོད་ག་ཡོད། ཁྱོད་རྒྱུ་ཡོད། ཁྱོད་འདུག་ཚིག་ལ་ཡོང་ད་ད་ས་འདི་འདྲ་ཅི་ངོ་མི་ཤེས་ས། ཡོར་ངོ་མི་ཤེས་ས་གི་མི་ས་མི་འདྲ་ད་ཆ་མེད་རྒྱུས་མེད་གི་ཡོར་ལ་བཙུགས་འོང་དུ་ཁྱོད་འདུག་ཚིག་ལ་ཡོང་ཨོ་ད་ལ་ཡོང་ལེ་རེད། དེ་འབྲོག་པ་དེ་ཚོ་རེད་ན་ཧ་ཅང་གི་དགའ་པོ་སྐྱིད་པོ་རེད། ཡུལ་ཧ་ལ་དེ་འདྲ་འོ་ལེ་མ་ལས་ཀ་ཧ་ཅང་གི་ལས་རྒྱུ་འོ་ལེ་རེད། རྒྱ་ནི་གཉིས་ནི་ད་དེ་ཚན་འདི་འདྲ་ཡིན་ན། ད་མི་ཚེ་གཅིག་ལ་ལས་ཀ་རྐྱང་རྐྱང་ལས་རྒྱུ་རེད། དེ་ནས་མ་རྒན་འདྲ་འདི་ཨ་ཡིན་ན་བཤད་རྒྱུ་གཏམ་རྒྱུ་ཆེན་པོ་ཨ་ས་རེད་གི། མ་རྒན་རེད། ཁྱོད་འདྲ་ཡིན་ན་ད་དཀའ་རྒྱུ་རེད། མྱང་རྒྱུ་རེད། ཨ་ཡིན་ན་ད་སྐྱེ་བ་སྔོན་གྱི་ལས་ད་གི་འགྲོ་རུ་འགྲོའི་ཕྱོགས་ལ་དེ་འདྲ་པ་མེད་ལེ་རེད། ཁྱོད་བ་དགའ་དགའ་དགོད་དགོད་ཧྲ་ཧྲ་ཧྲི་ཧྲི་ད་ཧྲ་ནས་སེམས་ལ་གྲབས་གྲབས་བིན་འདུག་ན། དེ་འདྲ་གི་ཚོགས་འདུ་བའི་དགོ་བསམ་པ་བིན་འདུག་ན་ཁྱོད་བ་དགའ་དགའ་ཧྲ་ཧྲི་བའི་རྗེས་ནས་སྐྱོན་གྱི་མ་རེད། གང་ལྟར་ཡང་མོས་དེ་འདྲ་བཤད་དགོས་ཚོ་ན་མ་བཤད་མ་གཏོགས་གང་ཡང་མ་རྒན་འདི་གི་མོ་ལ་འདྲ་མི་འདྲ་བཤད་ཡོང་ནི་རེད་ཚོ་སྐད་ཆ་དེ་འདྲ་བཤད་རུ་སྲིད། དེ་ནས་མོ་བ་མ་རྒན་དེ་ལ་ཁྱེད་འདྲ་འདྲ་འདྲིང་འདྲིང་འདྲ། ངོ་མི་ཤེས་ས་ལ་འགྲོ་རུ་ངོ་ཤེས་ལེ་གི་ཀྱེ་ཡུལ་ཆུ་སྔོན་མོ་ཟེར་ལེ་འདྲ་ར་དེ་འདྲ་རེད། དེ་དེ་དེ་ས་ལ་འགྲོ་སྐད་ཆ་འདྲ་བཤད་ལན། ཟ་རྒྱུ་འཐུང་རྒྱུ་འདྲ་རྫིས་སྐྱོང་སོང་ན་ཁོང་འདྲ་དེ་ལ་གཞི་ནས་ད་ཟ་རྒྱུ་འཐུང་རྒྱུ་མོ་ད་ས་ལ་ཁོར་མ་ཡོང་མང་པོ་མ་རྒན་གི་ར་ཡི་སོང་ཚ་དུས་ང་ཡི་གཉིས་ཀ་ལ། དེ་ནས་བཤད་རྒྱུ་གཏམ་རྒྱུ་ཁོ་ཡག་པོ་མ་རེད་པའི་ཡོང་ལེ་རེད་ཡ། དེ་རེད་ཁོ་མ་ཡོང་མོ་དེ་མི་དགོས། དེ་རུ་མོ་སར་དུས་ཚོད་དུས་ཚོད་ཤོག་ང་གཉིས་སྐད་ཆ་བའི་མོ་དེ་དགའ་འདྲ་སི་སྐད་ཆ་བཤད་རོགས་སི། དེ་ནས་དེ་འདྲ་འདྲ་གི་ད་འཚོ་བ་དགའ་ལ་སྡུག་པ་ང་ལ་སྐྱུར་བ་གི་འཚོ་བ་རོགས་ནས་ཟླ་བ་ལྔ་དྲུག་ཙམ་རེད་དེ་སི། ཡིན་ན་ཀྱང་མོའི་རྒད་པོ་ད་བུ་དེ་འདྲ་ཡིན་ན་ན་ཅི། ཁྱེད་སྐྱིད་སྡུག་གི་སྐད་ཆ་འདྲ་ཁྱེད་བཤད་ཡོང་རྒྱུ་མེད་ལེ། ནམ་རྒྱུན་ཁྱེད་ལྷོ་ཀ་ཀ་ངོ་འཛུམ་འཛུམ་བྱེད་རྒྱུ་མེད་ལེ། ཁྱམས་ནང་ལ་བཙུད་ཚར་རེད་ན་ན་ཧ་ཅང་གི་ཁྱེད་དེ་ནས་ངོ་ལ་ལྡོག་ལོག་བསྡད་ལེ། སྒོ་ས་ལ་འགྲོ་རེད་ན་ཅང་བ་བོ་འདྲ་རྒྱ་རྒྱུ་བ་སྟོན་འདྲ། དེ་ནས་འཁྱམ་པོ་སྡོམ་པོ་ད་དེ་འདྲ་གི་ཅི་མ་མང་པོ་ཞིག་འཕྲད་ཡོང་ན་དེ་འདྲ་གི་པ་སེང་ལོ་འདྲ་འདྲ་རྒྱ་འབྲོང་དུ་མི་རེད་མ་གཏོགས་གི་ད་ཁྱེད་མི་ཧྲུ་མོ་གཤིས་ཀ་བཟང་པོ། འཇོན་པོ་ཡག་པོ་རུ་བསམ་རྒྱུ་འདྲ་ཁྱེད་མི་འདུག་ཟེར། དེ་ནས་ཟླ་བ་ལྔ་དྲུག་རེ་གི་སྲིད་སུ་མོ་ལུས་པོ་ལ་མི་འཕྲོད་པ་མགོ་ན་བ། ད་ཞེན་ཕ་ལོག་པ་དེ་འདྲ་གི་མི་འཕྲོད་པ་མང་པོ་ཞིག་རིང་གི་དེ་ཁྱམས་ནང་ལ་ད་བྱས་པ་ཡིན་དེ་སྐྱོན་རེད་མ་རེད། འདི་ཚོ་རེད་མ་གཏོགས་གི་ད་ཁྱོད་དཀའ་ལས་ཁྱོད་རྒྱུ་ལས་ཁྱོད་སྡུག་བསམ་མི་འདྲ་ཁྱེད་མི་ཚོ་རེད་ཟེར། མ་རྒན་དེ་འདྲ་ན་ད་ཉིན་རེ་ནས་ཉིན་རེ་མོས་དེ་ནས་བཤད་རྒྱུ་ཇེ་ཆེ། ང་རྒྱུ་ཇེ་མང་། ད་དེ་འདྲ་ཟིན་འདུག་ན་དེ་ནས་ཟླ་བ་དྲུག་བདུན་སོང་དེ་ནས་འགོ་ཁྲིད་སི། ཡིན་ས་རེད། དེ་ཙམ་མ་ཟད་པ་གི་འདི་གི་ལུས་ལ་ཕྲུ་གུ་འཁོར་ནས་དེ་ནས་རླུང་དང་མཁྲིས་པ། ད་སི་ཅི་དེ་ནང་བཞིན་མང་པོ་ཞིག་གི་མགོ་ན་བ་དང་སྐྱོ་མ་ལངས་པ། སེམས་ནི་ཀ་ཁ་ལུས་ལ་ན་ཚ་ད་རྒྱ་ཆེན་པོ་ནས་ཆེན་པོ་ཞིག་འདུག་ཟེར་ཡོད་ན་ཡང་ཅིག་མ་རྒན་བཀའ་བཙན་ནི་རེད། རང་གི་བཟའ་ཟླ་གི་རང་ནི་ཤ་མི་ཚ་བ་དང་འགན་མི་ཁུར་བ་སྟུབ་ཀྱིས་དེ་ནས་ད་ང་ལས་ཀྱི་ལས་ཀ་འདྲ་ཡིན་སོང་ན་སྔར་ལས་ལྷག་པ་དེ་ཉིན་རེ་ནས་ཉིན་རེ་ཇེ་ཆེ་དུ་ལས་དགོས་པ། སེམས་ལ་ཡིན་སྡུག་བསྔལ་རྒྱ་ཆེན་པོ་ཞིག་འདུག་ཟེར། དེ་གི་རྒྱུ་མཚན་དེ་ཡིན་ས་ན། ལུས་ལ་ན་ཚ་སེམས་ལ་སྡུག་བསྔལ་ད་མ་ཆད་ན་མ་འཁྱོངས་པ་མང་པོ་ཞིག་འཕྲད་ནས་དེ་འདྲ་གི་གོ་རིམ་གི་ཐོག་ནས་དུས་ཚོད་དེ་ལ་དེ་ནས་མོ་འཚོ་འདུག་ཟེར་ནས་བསྡད་པ་ཡིན་སྲིད། དེ་འདྲ་ཟེར་ནས་ད་ཟླ་བ་ལྔ་དྲུག་སོང་འགོར་དེ་ཚེ་ཉིན་ཞིག་ལ་མོ་དང་མོ་ཡི་བཟའ་ཟླ་གཉིས་པོ་གཉིས་དེ་ཁང་བ་ཁ་ཐོག་ལ་དེ་ནས་ལས་ཀ་ཞིག་ལས་རྒྱུ་འདུག་ཟེར་དེ་ལས་ནས་བསྡད་བཞག་པ་ཡིན། དེ་གི་དུས་སུ་ཁོང་རང་གི་གྲོང་ཚོ་འདི་གི་འགོ་ཁྲིད་དེ་བཙུགས་ནས་ཁོང་གི་སྒོ་ཁ་ནས་འབོད་གི་འདུག་ཟེར། འབོད་འོང་བའི་གོ་རིམ་གི་ཁྲོད་ནས་དེ་ནས་མོ་རང་གི་རྒད་པོ་དེ། འགོ་ཁྲིད་ཀྱི་ཟུར་དུ་སོང་ནས་ཁོང་གཉིས་སྐད་ཆ་མང་པོ་ཞིག་བཤད་རེད་ཟེར། སྐད་ཆ་མང་པོ་བཤད་ནས་མོའི་རྒད་པོ་དེ་ཡར་བཙུགས་འོང་དུས། ད་གྲོང་དཔོན་འགོ་ཁྲིད་ཀྱི་ཆིབས་ཤིག་ད་ཟེར་རུ། སྟོད་སོག་གི་དེ་ནས་འབྲོག་པ་མང་པོ་ཞིག་ནས་དང་དེ་ནས་འབྲོག་པ་ས་ཆ་ལ་མེད་པ་ཅ་ལག་མང་པོ་ཞིག་ཉོ་ལ་སོང་ད་ཟེར། དེ་སོང་འོང་དུས། དུས་མཚམས་གཅིག་ལྟ་བུ་ཞིག་གི་དེ་ནས་སྣེ་ལེན་འབབ་ཚུགས་ཟེར་དགོས་ན་ཟེར་ཐུབ་ས་མ་རེད། དེ་རྒྱུ་མཚན་གྱིས། ད་དུས་སྐབས་རེ་རེ་ལ་དེ་འདྲ་གི་འབྲོག་པ་མི་རེ་རེ་གཉིས་རེ་དེ་འདྲ་བས་ནི་དགུ་བཞུགས་པ་བྱེད་མཁན་རེ་ན་མི་གཉིས་ཐམ་པ་འོ་དེ་དེ་གཉིས་ལ་སྣེ་ལེན་འབབ་ཚུགས་ད་གང་དྲག་དྲག་གྱིས་ཟེར་ན་དེ་འདྲ་གི་སྐད་ཆ་བཤད་དེ་ནས་སོང་དེ་ཟེར་བཤད་རོགས་ཟེར། དེ་ནས་ཁོང་གཉིས་རེ་ན་ཁྱམས་ལ་སོང་། ཁྱམས་ལ་ཡི་ལྕགས་འདྲ་བརྐུས་དེ་འདྲ་བས་དེ་ན་ཅང་མི་འགོར་བ་ཙམ་གྱིས། དེ་ནས་ཁོང་གི་སྒོ་ཁ་ལ་ལྕགས་མི་གཉིས་བཙུགས་དུས་ཟེར། རྟ་པ་གཉིས་རྟ་པ་གཉིས་བཙུགས་འོང་དུས་ཁོང་གཉིས་སྒོ་ཁ་ལ་སར་སོང་དེ་ནས་དེ་གཉིས་ལ་འཚམས་འདྲི་དང་། སྣེ་ལེན་རུ་ཟེར་བ་ཡིན་ཟེར། དེ་ནས་གི་ལྕགས་མི་དེ་གཉིས་ནི་སྔར་མོ་དང་འབྲེལ་འདྲིས་ཆེས་ཆེ་བ་གི་དེ་ནས་ད་ལུག་རྫི་གི་བུ་དེ་དང་དེ་ཡི་ཕ་རྒན་གཉིས་རེད་འདུག་ཟེར། དེ་ནས་དེ་གཉིས་ལ་དེ་འདྲ་གི་འཚམས་འདྲི་ཞུས་ས་རེད། དེ་འདྲ་གི་རྒད་པོ་དེ་གི་ཨོ་ཁྱོད་སྔ་མོ་ནས་ག་ཤེད་ལ་མནའ་མ་ལ་སོང་ཟིན་པ་རེད་ཟེར་བཤད་རོགས། ཁྱོད་ན་མནའ་མ་ལ་བུད་སོང་རེད་དུས། ཁྱོད་བདེ་མོ་ཨེ་ཡིན་སྐྱིད་པོ་ཨེ་ཡིན། ད་ས་རྒྱུས་མེད་མི་ངོ་མི་ཤེས་ས། དེ་འདྲ་ལ་དེ་ནས་འབྲོག་པ་ཚོ་ཚོ་དེ་ན་ས་ཁ་ཞེང་ཆེ་བ་ས་གཙང་ས་ད་ནོར་ལུག་རྟ་ནོར་ལུག་གསུམ་གི་དེ་ནས་ད་ཕར་ཁ་བཟང་ས་ཤོ་འོ་མ་ཟེར་ནས་དེ་ཚོ་ཁྱི་འཐུང་འཇོག་ས་གི་ས་དགའ་པོ་བྱས་ནས་འདི་འདྲ་གི་ཡུལ་ཤོག་ཡག་ཤོག་ལ་འགྲོ་རུ་ཁྱོད་ད་དཀའ་མོ་འོ་རྒྱུ་རེད། ཁྱི་ལུ་བོ་འོ་རྒྱུ་མ་རེད་ཟེར། དེ་ནས་མོ་ལ་ཤ་ཚ་ཚ་སྙིང་རྗེ་རྗེ་གི་སྐད་ཆ་མང་པོ་ཟེར་བཤད་རུ་དེ་ད་མོ་འདྲ་ནི་སྐྱོན་མི་གདའ། དང་པོ་འདྲ་ནི་ལས་ཀ་ཡག་པོ་ལས་མི་ཤེས་རུ་དེ་ད་འདྲ་ཡིན་ན་ཁྱེད་ལས་ཀ་ལབ་དགོས་ཟིག་ཟིག་ལས་ཤེས་འགྲོ་ད། དེ་ནས་དམངས་སྒེར་ལ་ད་ཉིན་རེ་ནས་ཉིན་རེ་སོང་གི་འབྲེལ་འདྲིས་ཇེ་ཆེ་རེད། མོ་སྐྱོན་མི་གདའ་ཟེར་དེ་འདྲ་སྐད་ཆ་བཤད་པ་ཡིན་སྲིད། དེ་ནས་བུ་དེ་འདྲ་ནི་མོ་ཡི་ངོ་ལ་ལྟ་དེ་ནས་དེ་མིན་ད་ཁྱི་མགོ་རེ་མཐོ་ཟེར་ཁྱིམ་ཆུང་རེ་དམའ་ཟེར་སྐད་ཆ་ནི་གང་ཡང་མི་བཤད་རུ་ཟེར་དེ་འདྲ་བའི་མདོག་མདོག་རུ་ཟེར། དེ་ནས་མོས་ཇ་འཐུང་ཟེར་ན་ཟེར་ཁོས་ཇ་འཐུང་མྱོང་བོ་མ་འདྲ། ཁོ་འདྲ་ནི་ད་དེ་རིང་གསལ་པོ་བཀའ་དྲ་མགོ་ན་དྲ་གཉིད་འདུག་གོ་ཟེར་ནས་དེ་ནས་ད་གོ་ཧ་དེ་ན་གཉིད་ཐི་ཟེར། དེ་ནས་གཉིད་དེ་རུ། ཕ་རྒན་དེ་འདྲ་ནི་ད་དཀའ་ལས་འགྱུར་ཉི་མ་རྩི་གཉིས་སུ་ལམ་ལོང་ལ་རེད་ཨེ་རིམ་པ་ཁོ་གཉིད་འདུག་སྐྱེ་དགོས་ལེ་ཟེར། གཉིད་འདུག་སྐྱེ་དེ་ཟེར། དེ་ནས་ཁོང་གིས་དེ་འདྲ་སྐད་ཆ་བས་ནས་ཟེར། ད་ཕ་རྒན་དེ་ཁོ་གི་རོགས་པ་གཞན་དག་ད་ས་ལ་འགྲོ། ཁོང་གིས་བྲུས་བའི་གོ་ནས་ཉོ་ལོག་ཡར་ཁྱོ་ལོག་དེ་ཚོ་བྲུས་བའི་གོ་ད་ཁོ་འགྲོ་དགོས་ཟེར། དེ་ནས་ཁོ་གི་བུ་དེ་ལ་བུ་དེ་ཟེར། བུ་དེ་གི་ཁ་གང་ཡང་གྲག་མ་རེད་ཟེར། དེ་ནས་མོའི་རྒད་པོ་འདྲ་ན་ཅ་ལག་རེ་གཅིག་ནང་ན་ཚོང་བ་གཞན་དག་རེ་ལ་འགྲོ་དགོས་ལེ་ཟེར། དེ་ཉིན་མོ་དེ་ནས་དེ་ལ་གཅིག་ཏུ་སོང་། རྒད་པོ་དེ་ཁོ་རོགས་པ་ཐམས་ཅད་ལ་ད་བྲོས་བའི་ལ་སོང་དེ་ཟེར། དེ་ནས་མོ་ཡར་མགྱོགས་པ་འཁྱམས་ལ་སོང་། ཁྱོད་ཅང་དང་ཁྱོད་ཆུ་མགོ་ན་ཅི་ཆ་འདྲ་ཧ་ད་ཁྱོད་ནང་བཙུགས་ན་ཁྱི་འགན་བདེ་མོ་ཨེ་ཡིན་ཟེར་ཁོ་སོགས་ལ་ཕར་སོང་ནས་ཁོ་བ་ཚོ་ལ་ཡིན་དེ་ནས་དེ་མོའི་སྐད་རིན་ཆེན་ངོ་ར་ཟེར་དེ་མོ་ཕ་སྐད་རིན་ཆེན་ངུས། ད་མདོར་ན་ཁོང་གཉིས་ཀྱི་དེ་ནས་གཏམ་གླེང་སྐད་ཆ་མང་པོ་རེ་བཤད། མཚམས་མཚམས་སུ་མོ་སྒོ་ལ་སོང་མོ་འདྲ་ཁྱི་རི་རྒྱག་དང་ལྟ་ཡར་མར་ལྟ་ལས་ཀ་འདྲ་རྫི་སི་ལས། དེ་མཚམས་མཚམས་སུ་ཁོ་གི་སོགས་ལ་སོང་ཁོ་ལ་ཅང་འདྲ་ལས། སྐད་ཆ་འདྲ་བས་ད་དེ་འདྲ་གོ་རམ་ཟེར་བསྡད་པ་ཡིན། དེ་ནི་ཁོ་གི་ནི་ད་བརྒྱ་བཤད་ནི་སྟོང་གླེང་ནི་མ་གླེང་ནི་རེད། ད་ཁྱོད་ཁ་རུ་ངོམ་མདོག་སྐྱེ་རུ་བང་ཤ་གང་ཅི་ནང་ཐེར་བལྟས་སོང་པ་ཡིན་ན་ཁྱོད་དེ་མཚམས་འདི་ནི་ད་དགའ་པོ་སྐྱིད་པོ་རང་འོང་ས་མ་རེད། མ་འོངས་པ་ནི་ཡོང་ལ་མ་རེད། ད་རོགས་བི་རེ་ཁྱོད་སྐབས་འོ་ད་དེ་འདྲ་གི་སྐབས་ལན་འཕྲད་འོང་པ་སྐབས་སུ་ཁྱོད་ཨ་ན་འདི་གོར་མི་གོ་བའི་མདོག་མ་ཞོག་ཡར་ཤོག་ར། དེ་ནི་ཁོ་གི་མདོར་ན་འཇིག་རྟེན་མི་ཚེ་འདི་ལྟ་ནི་ཁོས་ནི་ཁྱོད་ནམ་ཡང་དེ་ནི་རེབ་གོག་ཟེར་ནི་མདོག་ཞོག་ན་ཡིན་པ་གཞན་དག་དེ་ནི་ད་བུད་མེད་འདྲ་ཁོ་གི་བཟའ་ཟླ་ཞིག་རྩ་ལས་ཀྱི་སྐོར་ལ་འདུན་པ། སེམས་ལ་ཕྱིན་མེད་རྩར་གྱི་མ་ཡིན་ཟེར་སྐད་ཆ་བཤད་རེད་ཟེར། མོ་གི་ན་ད་ཁྱོད་དེ་འདྲ་མ་བཤད། ད་མོ་ལ་རེབ་གོ་བས་དེ། ཨོ་ཁྱེད་ཚོ་གོ་ནོར་ཕན་ཐོགས་ལ་མ་རེད། ང་གཉིས་ཀ་བ་སྔོན་གྱི་ལས་ལྟ་གི་འགྲོ་རུ་འགྲོ། ད་ལས་དེ་འདྲ་མི་མེད་ལ་རེད་མ་གཏོགས་གི་ང་ཁྱོད་ལ་མ་དགའ་བསྡད་ལ་མ་རེད། ངས་ཁྱོད་སྐྱོར་བཞག་ལ་མ་རེད། དེ་ད་ང་གཉིས་ཀྱི་ལས་བཀོད་པ་རེད། ཨ་ཁྱེད་ཀྱི་བཀའ་བཙན་རྒྱུ་དེ་ཁྱམས་གི་དེ་ནི་རེ་བ་དེ་འདུན་པ་ག་ཅི་གནང་དེ་ནི་ད་མོ་དེ་འདྲ་འབྱོར་སོང་ནི་རེད། མོ་ནི་ད་དེ་མི་གཞན་དག་གི་དེ་ནི་ད་ནག་མོ་འབྱོར་སོང་ནི་རེད། དེ་ནི་དེ་མ་ཟད་གི་མོའི་ལུས་ལ་འདྲ་ན་གཞན་མི་གཞན་གི་དེ་ནི་ཕྲུ་གུ་ལ་རེད། ད་ཁྱོད་དེ་འདྲ་གི་རེ་བ་བཅངས་བསྡད་ན་ད་དོན་དག་ལ་མ་རེད་ཟེར་མི་སྐད་ཆ་མང་པོ་ཟེར་བཤད། ད་མདོར་ན་ཁོང་གཉིས་ཀྱི་དེ་ཉིན་མོ་སྐྱིད་སྡུག་གི་སྐད་ཆ་བཤད་གྲོགས་དྲན་གི་ཉི་མ་རེད་འདི། ད་དེ་འདྲ་བའི་བསྡད་པ་ཡིན། དེ་དགོང་དགོང་མོ་འདྲ་ཡིན་ན་དེ་ནི་ཁོ་གི་ཕ་རྒན་དང་མོའི་གི་རྒད་པོ་མོའི་རྒད་པོ་གི་ཕ་མ། མདོར་ན་བཟའ་ཚང་ཚང་མ་ཡར་མར་དུ་འཛོམས་ནས་དེ་ནི་ཁོང་གི་དགོང་ཐོག་སྐད་ཆ་བཤད་བསྡད་པ་ཡིན། དེ་མ་རྒན་དེ་གི་འདྲ་ཡིན་ན། ད་དེ་རྒད་པོ་ཕ་ཡུལ་གཉིས་ལ་ཁྱེད་ཡིན་ལན་འདྲ་མིན་ལན་འདྲ་ད་སྐད་ཆ་འདྲ་མི་འདྲ་མང་པོ་བཤད་དྲིས་དེ་མོའི་སེམས་ནང་ལ་ཡང་མ་རྒན་དེ་ཁྱོད་མི་རྫོགས་གི་རྫོགས་ད་ར། འདྲ་དྲིན་ལན་འདྲ་ཐེངས་མང་པོ་རེད། དེ་དེ་རེད་ན་ཅན་མོ་གི་ད་ཁྱོད་དེ་འདྲ་མ་རྫོགས་རྫོགས་གི་ཤེས་ལུགས་གི་སྤོབས་པ་དང་དེ་འདྲ་གི་དབང་ཆ་གང་ཡང་ཡོད་མ་རེད་ཟེར། ད་དེ་འདྲ་གི་གཏམ་རྒྱུད་འདི་འདྲ་བོ་དེ། ད་མའོ་གི་ཆུང་གི་ཆུང་རོགས་ལོ་དབྱར་ཁ་མཚོ་བོ་གི་མཚོ་རོགས་བུ་དེ་དང་དེ་ཡི་ཕ་རྣམ་པ་གཉིས་པོ་དེ་གཉིས། ད་ཡུལ་ཕྱོགས་སོ་སོ་ནས་དང་། སེ་དེ་ཚོ་ཉོ་ས་ཡོང་ནས་ད་དུས་ཚོད་ཕལ་ཆེར་ཉི་མ་གསུམ་འདྲ་འགོར་ཐིག་ཟེར། དེ་ཉི་མ་གསུམ་གི་གོ་རིམ་ཁྲོད་འདྲ་ཡིན་ན། ཕ་རྒན་དེ་ཉོ་རྒྱུ་རེད། རོགས་པ་ཐམས་ཅད་ལ་གྲ་སྒྲིག་བུ་སང་བའི་འགྲོ་རུ་དེ་ཡིན་ན། ཁོ་གི་བུ་དེ་ཉན་ཅན་དུ་སོང་མ་ཐིག་དེ་ནས་མོ་གི་རྡ་ས་ལ་འདུག་ཚད་འདུག་ཉིན་འདྲ་བོ་བས་ཐིག་ཟེར། ཡིན་ན་ཡང་ཁོང་གཉིས་ཀྱིས་ད་དུས་ཚོད་རིང་པོ་ཞིག་གཏམ་སྐད་ཆ་བཤད་རྒྱུ་གི་སྐལ་བ་དེ་འདྲ་ཆེན་པོ་ལྡན་མ་རེད་ཟེར། སྐབས་འགའ་རེ་ནི་ཨོ་མོའི་གི་རྒད་པོ་དེ་ཡོད་བསྡད་པ། སྐབས་འགའ་རེ་ནི་མོ་ཡི་རྒད་པོ་དེའི་ཕ་མ་གཉིས་ཀ་དེ་སྤུན་ཡ་ད་དུས་ཚོད་ཡོད་བསྡད་པ་འདྲ་བོ་ཞིག་དུས་ཚོད་ཆེན་པོ་ཁོང་གཉིས་ཀྱིས་སྐད་ཆ་བཤད་ནི་ད་ཕ་ཚོ་གི་འགྲོ་འདྲི་ཟེར་རྒྱུ་གི་སྐལ་བ་དེ་ཧ་ཅང་ཕྲ་དེ་དེ་ཡིན་ན་ཡང་ཁོང་གཉིས་ཀྱི་ཅུང་ཙམ་ཅུང་ཙམ་འཕྲད་དེ་དེ་གོ་སྐབས་ཀྱི་གསེང་ནས། ཨོ་ད་མོ་རང་གི་སྔར་ཨ་ཞང་གི་བཙན་པོ་བས་ནི་དེ་ནས་ཡུལ་ཕྱོགས་སོ་སོ་མནའ་མ་ཡིན་ཚོར། དེ་ནས་མོ་འགྲོ་མ་བསམ་ཚོར་དེ་མ་བསམ་ན་མོ་ལ་རང་དབང་མེད་ཚོར་དེ་ཅིག་སྐད་ཆ་ལྷག་ལུས་མེད་པར་ཁོ་རང་ལ་ཤེས་ས་འདྲ་ཉིད་ཐིག་ཟེར། དེ་ནས་ཉི་མ་གསུམ་གི་རིང་གན་ལ་མོ་ནང་དུ་སྔ་མོ་ཡར་ལེན་དེ་ནི་ད་གྲོ་འདྲ་སེ་འདྲ། ཨོ་སྲན་མ་འདྲ་ཅུང་ཙམ་ཉིད་ན་དེ་ནི་ན་དེ་ད་རྒད་པོ་ཕ་ཡི་གཉིས་ཀྱི་སྣོད་གི་ནང་དུ་བཅུག་ནས་ཁོག་ལ་རྫོགས་རྒྱུ་ལ་ད་ང་གི་ཆེ་མང་ཆེན་པོ་ཆེ་ང་ལ་བཞེངས་འོང་རྒྱུ་མ་རེད་འོ་ལེ་མ་རེད། དེ་སེམས་བསམ་པ་མཚོན་ཟིག་ད་ཆེ་སེ་འདྲ་ར་དེ་ནས་རྩམ་པ་འདྲ་སྲན་མ་འདྲ་ཅུང་ཙམ་ཅུང་ཙམ་ཉེ་ཏོ་ཁྱོད་གི་དེ་ནས་སྣོད་ནང་ལ་བཅུག་ཡོད་དེ་ཁྱོད་གི་ཡར་ཕ་ཡུལ་ལ་འཁོར་སོང་ཟེར་ནས་སྐད་ཆ་དེ་འདྲ་ཞིག་བཤད་པ་ཡིན་སྲིད། དེ་ནས་ཉི་མ་གསུམ་གི་སྲིད་སོ། ད་འབྲོག་པ་ཐམས་ཅད་ཀ་ད་དངོས་པོ་ཚང་མ་ཉོས་ཟེར་ནས་རང་རང་གི་ཕ་ཡུལ་གི་ཕྱོགས་སུ་དེ་ནས་སོང་སྟེ་དེ་ནས་རྒད་པོ་ཕ་ཡུལ་གཉིས་དེ་ནང་ལྟར་གི་སོང་སྟེ་ཡ་དེ་ནང་དུ་སྔ་མོ་འགྲོ་ན་མོ་ཁང་བ་ཁ་ཐོག་ལ་ཡར་སོང་ནས་འབྲོག་པ་དེ་ཚོ་ཡར་ཕྱོགས་སུ་གི་ལམ་ཁ་ལ་དེ་ནས་བལྟས་པ་ཡིན་ཏེ་བུ་དེ་ཡིན་ན་གོམ་པ་གཅིག་གཉིས་གསུམ་ད་དེ་འདྲ་ཡར་སྤོ་ཨེ་མོའི་སོ་ལ་སར། ད་ཁོ་རང་ལྗིད་ལྗིད་འདྲ་བོ་བྱས་ནས་ག་ལེ་ག་ལེ་ཡར་ད་སོང་ཐིག་ཟེར་སྐད་ཆ་བཤད་གི་འདུག་དེ་ནས་དེ་འདྲ་གི་གོ་རིམ་ཁྲོད་ནས་མོ་རང་ཡང་ལུས་ལ་ད་ཕྲུ་གུ་གནས་བསྡད་པ་དང་ནི། དེ་ནས་ཕྲུ་གུ་དེ་ཉིད་ཟླ་དྲུག་དེ་ནས་ནི་རམ་གྱིས་བརྒྱད་དགུ་ལ་སོན་ཡོང་དུས་ཉི་མ་རེ་རེ་བཞིན་དུ་ཅིག་ལུས་ལ་དཀའ་ཁག་ཇེ་ཆེ། སེམས་ལ་ཡང་སྡུག་བསྔལ་ཇེ་ཆེ་འདྲ་བོ་ཞིག་ཆགས་ཐིག་དེ་ཡིན་ན་ཡང་ཁྱེད་ད་ལས་སྐབས་ལས་ཀྱི་ལས་ཀ་ཡིན་ན་འདྲ་ང་ཚོར་གང་ཅི་ཐད་ནས་ཡང་ང་ལས་ཇེ་ཆེ་ཇེ་ཆེ་འདྲ་བོ་ཞིག་མ་གཏོགས་མོ་ལ་ཉན་ཡིན་ཙེ་ལ་ཁྱེད་མ་ཡག་པོ་ཟེར་གསོ་རྒྱུ་ཡོད་དོ་འདྲ་བོ་ཞིག་ན། ད་སྐྱིད་པོ་ཟེར་འདུག་རྒྱུ་ནི་ཉི་མ་གཅིག་ལ་སོང་མ་ཐིག་ཟེར། དེ་ནས་དེ་འདྲ་གི་གོ་རིམ་གི་ཁྲོད་ནས་ཟླ་བ་དགུ་ལ་ཟེར་ནས་ཟླ་བ་དགུ་ཡི་སྲིད་སོ། མོ་རང་གི་དེ་ནས་ལུས་ཀྱི་ཕྲུ་གུ་དེ་ཉིད་བདེ་ཐང་གི་ངང་ནས་སྐྱེ་ཐབས་ཐིག་ཟེར། དེ་སྐྱེ་ཡོང་དུས་དེ་ནི་བུ་མོ་ཞིག་རེད་འདུག་ཟེར། བུ་མོ་ཡིན་པ་ཧ་གོ་རུ་ཁོང་གི་ཁྱིམ་ཚང་གི་ད་མོའི་རྒད་པོ་གི་ཕ་མ་གཉིས་དང་ཨོ་མོའི་རྒད་པོ་དེ་ཚང་མ་གི་ད་ཁྱོད་ལ་བུ་ཙམ་བ་སྐྱེ་རྒྱུ་མི་འདུག་གོ་ལེ་བུ་མོ་མིན་པ། ད་ཁྱོད་འདྲ་འདྲ་ནག་མོ། སྡུག་པོ། གང་ལྟར་ཡང་ཁོང་སེང་གི་ད་ལས་མ་ཧྲ་ལས་དེ་འདྲ་གི་སྡུག་པོ་ར་སྙིང་ཐིག་ཙམ་མོ་ལ་ཁྱེད་འཁང་ར་བའི་རྒྱུ་དེ་ནས་ཁྱེད་ཟུར་ཟ་བཏང་དོན་རྒྱུ་བརྙས་ཆུང་འཁྱམ་མོ་མང་པོ་ཞིག་ཟེར་རོ། དེ་མོ་ལ་ཟ་ཐབས་ཆེ་མི་གདའ་ཟེར། དེ་ནས་བུ་མོ་ཞིག་ནི་བདེ་ཐང་གི་ངང་ནས་སྐྱེས་འདུག་ཟེར། དེ་ནས་མོ་ཨ་ཉོ་མ་ཡི་སྐྱེས་ཚར་ནས་ཉི་མ་ད་གསུམ་བཞི་འདྲ་གི་མཚམས་ནས་ཁོ་ར་བ་སྡེ་གི་སྤྱི་གི་ལས་ཀ་ཞིག་ལས་དགོས་རོ། དེ་གི་ལས་ཀ་ལས་ས་ལ་མ་རྒན་དེ་གི་ད་ཁྱོད་འགྲོ་དགོས་རེད་ཟེར། མོ་སོང་པ་ཡིན་ཟེར། ལས་ཀ་སྤྱི་གི་ལས་ཀ་ལས་ས་ལ་ཡིན་ན་ནི་ས་འཁོར་དགོས་རོ། མོས་ས་འཁོར་འདི་འདྲ་བའི་སོང་པ་ཡིན་ཏེ། དེ་ནས་ས་འཁོར་དེ་འགྲོ་འོང་དུས། ཨོ་ཞེ་ཕ་ལོག་རྒྱུ་མགོ་གཟེར་རྒྱུ། ཨོ་ད་རླུང་ལངས་རྒྱུ་མང་པོ་ཞིག་གི་རྐྱེན་མང་པོ་ཞིག་གི་མོ་སྐོར་མ་གཉིས་གསུམ་སར་བརྒྱབ་དུས་དེ་ཡིན་ན་ཡང་སྣབས་ཚོགས་ལོག་ན་སྤུ་ཚོགས་ཀྱག་ལོག་རྒྱུ་ག་དེ་ནས་དེ་འདྲ་གི་ད་ལས་ཀ་ལས་ནས་འདོན་ནས་འདོན་དུ་བཅུག་ནས་སོང་བསྡད་པ་ཡིན་ཟེར། མོའི་རོགས་པ་ཐམས་ཅད་འདྲ་ཡིན་ན་ད་ཁྱོད་ཀྱི་ལས་མི་དགོས། དེ་གི་ཚོ་བ་གི་འགོ་ཁྲིད་དེ་ཚོ་གི་སྔོན་ནས་ཁྱོད་ཅུང་ཙམ་ཅུང་ཙམ་ལུས་མ་གཏོགས་གི་དེ་རིང་ཁོང་གའི་གི་སེམས་ནས་ཁྱོད་ལས་མི་དགོས། ཁོང་གའི་གི་ཨ་རུ་མི་རུ་བའི་འདོན་ནས་ལས་ཡོང་འགྲོ་ཚོ་བཤད་རོ། དེ་ཡིན་ན་ཡང་དེ་མོ་དགའ་ཆེ། དེ་གའི་ལ་ས་ཁྲ་མིན་སོང་འདྲ་བས་བསྡད་མ་བཞག་གང་ལྟར་ཡང་ལན་སོང་བསྡད་པ་ཡིན། དེ་འདྲ་སེ་སོང་བསྡད་པ་ཡིན། དེ་ཅིག་ད་ལ་འདི་མི་གི་ནི་དྲན་སུབ་སབ་སབ་ཁྲག་འབོ་རྒྱུ། ལྷམ་ནས་དེ་ཚོ་ལ་ཁྲག་འབོ་སོང་དུས། ལྷམ་ནས་ནི་ད་ཅི་ཁྲག་འབོ་ཆེ་ཡོང་རུ་རྐང་པ་དེ་ཚོ་ལྷམ་ནས་ནི་དྲེག་འཁུར་འདུག་རྒྱུ་གཏོང་འདྲ། རྐང་པ་དེ་ཚོ་སེན་མོ་པ་ཟེར་ལེ་འདྲ། བ་ཧེ་པ་དེ་ཚོ་ཁྲེས་སུ་འཇག་སོང་ལེ་འདྲ། ད་དེ་འདྲ་གི་ཁྲག་མང་པོ་སེ་བོ་དེ་མོ་ལ་ཅན་ཟ་ཐབས་བཀོད་པ་མི་གདའ་སེ། ཡར་དེ་གང་འཁྱམ་ནས་ཡར་སོང་ནས་དེ་ནས་མོའི་བུ་མོ་ལ་ནུ་མ་སེ་སྣིན་པ་ཡིན། དེ་ན་ཅུང་ཙམ་བསྡད་དུས་དེ་ནས་མོ་གཉིད་སོང་རེད་ཟེར། གཉིད་སོང་རེད། མ་རྒན་དེ་གི་ད་ཁྱོད་དེ་འདྲ་བའི་གཉིད་ཡིན་ན། དེ་ན་མ་ཆི་ད་གི་ལས་ཀ་ལས་ཆི་འདྲ་བའི་རྒྱུག་ད་ཁྱོད་གོ་ཉལ་ཁང་ན་ད་ན་མ་སྡུག་པོ། དེ་འདྲ་བའི་ནི་མི་ཚེ་ཆོས་རྒྱལ་རེད་འདྲ་ཟེར་ན་མོ་ལ་ཡང་ཁ་ར་སློབ་གསོ་ཚ་ཐག་ཁྱུག་ར་རྒྱབ་དེ་ཟེར། དེ་ནས་ཡར་ལས་ནས་ལས་ཀ་ལས་སོང་བསྡད་པ་ཡིན། དེ་དེ་འདྲ་སྐོར་རམ་གི་ཁྲོད་ནས་ད་སྐབས་ལས་ཀ་ཁག་མང་པོ་ཞིག་ལས་ནས་ཁོང་མོ་འདྲ་ཡིན་ན་དེ་སེང་དེ་གི་ཆེ་ད་ཐེ་སེང་བོད་རིགས་ནང་མ་གཡང་འདྲེ་བོད་རིགས་སི་མ། ད་ཅིག་ལས་ཀ་རེ་ལས་དགོས་རེད་དོན་ནི་མོ་སྔོན་མ་དང་པོ་རེད་དེ་དང་འདྲ་རེད། དེ་ནས་ཅིག་ཟ་རྒྱུ་འཐུང་རྒྱུ་གོན་རྒྱུ་ཡིན་ན་འདྲ། གང་ཅི་ནང་ཐད་ནས་མོ་སི་མ་རེད་དེ་དང་འདྲ། ད་དེ་འདྲ་བའི་གི་སྐྱེས་ལ་སྡུག་པ་གི་དེ་ནས་མི་ལོ་བདུན་བརྒྱད་ཙམ་ལ་དེ་ནས་དེ་སེང་ལ་དེ་ནས་བསྡད་པ་ཡིན་ཟེར། དེ་ནས་མི་ལོ་བརྒྱད་ཙམ་སོང་རུ་བུ་མོ་འདྲ་དེ་ན་མི་ལོ་བརྒྱད་ད་ལོངས་དགོས་ཟེར། དེ་ནས་དེ་གི་དུས་སུ་ཁོང་རོ་བ་གི་དེ་ནས་གྲོང་བ་དེ་གི་སྐྱེ་གི་དེ་ནས་ཚོགས་འདུ་ཆེན་པོ་ཞིག་འཚོགས་དུས་ཟེར། ཚོགས་འདུ་གི་ཁ་ལ་དེ་ནས་ཁོང་སེང་ནས་ནི་མོ་སོང་ཟེར། མོ་སོང་པ་ཡིན། དེ་ནས་ཚོགས་འདུ་གི་དབུ་ཁྲིད་མི་འདྲ་དེ་ནས་བཤད་རྒྱུ་ཆེན་པོ་འདུག་དེ་གི་ན་ཚེག་ད་པ་ཆུ་ཚོད་2་ཙམ་རེ་ལ་སྐད་ཆ་བཤད་དེ་མོ་ཡིན་ན་དེ་གི་རིང་མོ་ཞོགས་པ་སྔ་མོ་ལས་ཀ་ལས་དེ་རུ་ཁྱེད། ད་ཁ་སོགས་ཟེར་ན་འདྲ་ནང་དུས་ཀྱི་ཞོགས་ཟས་ཡག་པོ་ཟེར་རག་མ་རེད་ཟེར། དེ་ཚོ་མ་རག་པ་དང་དེ་ནས་ཉི་མ་མཚན་རྒྱུ། འདུག་ས་སྡུག་རྒྱུ་ས་ལོང་གི་སྟེང་ལ་འདུག་དགོས་རེད། དེ་ནས་ཀ་ཁ་ཆེན་པོ་ཞིག་འཕྲད་ནས་བསྡད་དེ་ཟེར། དེ་ནས་དེ་འདྲ་གི་གོ་རམ་ཁྲོད་ནས་ཁྱེད་ཀྱི་མོའི་གི་སི་སོ་མི་ནས་མ་ར་གི་མོའི་ལག་པ་ཟེར་ན་འདྲ་ལུས་པོ་རྒས་འདུག་རེད། སི་སི་སི་དེ་བས་ལ་ཡིན། དེ་ནས་སྔར་ད་ལས་ཀ་མང་པོ་ལས་མཉམ་ལས་ཀྱི་ལས་ཀ་ལས་འགྲོ་འདུག་རེད། དེ་འདྲ་གི་རོགས་པ་ད། བུ་ཤ་ཚ་མོ་མ་རེད། འོ་དེ་དེ་རེད་ད་ཟེར། དེ་གི་མོའི་ལག་པ་ནས་ཁྱེད་སའི་མོ་ལ་ཁྱེད་བསྟན་དགོས། ཁྱེད་བསྟན་ལ་ཡང་ཀ་ར་འདྲ་ད་ཞིམ་པོ་རེད། མོ་ལ་བཞེངས་ཏེ་དེ་ནས་དེ་ཁྱེད་སུ་ལ་ཡིན། ཞིམ་པོ་གྲང་མོ་ད་དེ་ནས་མོའི་ས་མ་བ་ནས་ཁྱམས་ལ་མོ་གི་རྒད་པོ་དང་མོ་གི་བུ་མོ་གཉིས་ལ་བཞེངས་དྲིས་ནས་འཁོར་སོང་ལ་ཡིན་ཟེར། ཡར་ཐོན་ཁྱམས་ལ་བཙུན་མ་ཐག་ཏུ་དེ་འདྲ་གི་དངོས་པོ་དེ་རྒད་པོ་དེ་ལ་བལྟས། ཨ་ར་ང་ལ་མི་གཞན་རེ་གི་དབེན་གི་ང་གི་ས་མ་བ་ཆོག་དང་། ད་བུ་མོ་གཉིས་ལ་འཁོར་འོང་ལ་ཡིན་ཟེར་བཤད་རེད། དེ་ནས་རྒད་པོ་དེ་འདྲ་ཡིན་ན། ད་ཁྱོད་ལ་འདྲ་གི་སོ་རོ་ནི་ཀ་ར་ཞིམ་པོ་ཡིན་མོ་ལ་རེད། ཁྱོད་ལ་འདྲ་མེད། ནག་མོ་ཁྱོད་འདྲ་ད་ག་ན་འདའོ་ཟེར་ནས་དེ་ནས་མོ་ལ་རྒྱབ་གཏོང་། གང་ལྟར་ཡང་མོ་ཡར་ལ་ཡིན་ལ་ཉག་མེད་ལ་འགྲོ་ནི་འགྲོ་ཉག་མེད་ལ་རྒྱབ་དགོས་ཟེར། ད་དེ་སྔོན་སུ་འདྲ་ཡིན་ན་མོ་ད་ས་ལ་ཅིག་བསྐྱར་བྱེད་མྱོང་འདྲ་བོ། སོ་རོ་ལ་འཁྱམ་རྒྱུ་སྡོམ་རྒྱུ་བྱེད་མ་མེད་འདྲ་བོ་ཞིག་རེད་སོང་ནས་ཟེར། དེ་ལ་ལ་གི་བཤད་རིགས་ནི་སོ་རོ་ཡིན་ལ། ད་རང་ས་ར་ལ་མོ་ཁོ་ལ་ནག་མོ་རོལ་ལོས་སུ་བཤད་རོ། ད་གང་ལྟར་ཡང་ཁྱེད་མི་ཤེས་དེ་འདྲ་གི་དེ་ནས་མོ་ལ། ཀ་ཁ་ཆེན་པོ་ཟེར་སྤྲད་ནས་དེ་དགོང་མོ་དགོང་མོ་རེད་ན་ད་མོ་འདུག་དགོས་ན་ཁྱེད་འདུག་རྒྱུ་འོང་ས་མ་རེད། ད་ཁ་ཤས་ནི་ཆང་འགྲོ་ལེ་མ་གཏོགས་གི། ད་དེ་ཚན་འདི་ནས་འདུག་དགོས་ན་མོ་མི་ཚེ་ཆ་འགྲོ་ས་མ་རེད་བསམ་ནས་དེ་ནས་དེ་དགོང་མོ་དགོང་མོ་འདྲ་ཡིན་ན་དེ་ནས་མོ་ད་འགྲོ་ཕྱི་བས་ན་ས་སོ་ཡིན་ན་དེ་ནས་འཁྱམ་སྒོ་གཙང་སོང་པ་ཡིན་ཟེར། དེ་ནས་དེ་གི་གཏམ་རྒྱུད་འདི་གི་སི་མ་དེ་སང་ཉིན་ངས་ཁྱེད་རྣམ་པ་ཐམས་ཅད་ཀྱི།